ད་བསོད་ནམས་ཀྱི་ཚོགས་བསགས་ཡག་གི་རེད་དང་། བསོད་ནམས་བསགས་ཡག་བསོད་ནམས་ཀྱི་ཚོགས་བསགས་ཡག་གི་དཔེ་ཅིག་རྩ་བ་རུ་དེ་བྱང་ཆུབ་སེམས་ཟེར་ཡག་དེ་རེད། ད་ཨེ་ནི་སྤྱིར་ཨེ་ནི་གཞན་ལ་ཕན་པ་སྒྲུབ་ཡག་གི་བློ་དང་བློ་དེས་ཟིན་པའི་ལུས་ངག་གི་བྱ་བ་དེ་ཡིན་དེ་དགེ་བ་ལ་བཞག་གི་རེད་བ། གཞན་ལ་གནོད་པར་འགྱུར་བའི་ཨེ་ནི་ལུས་ངག་གི་བྱ་བ་དེ་ཀུན་ནས་སློང་བྱེད་ཀྱི་ཨེ་ནི་ཀུན་སློང་དེ་ཡིན་དེ་ད་ག་ད་སྡིག་པ་མི་དགེ་བའི་ཕྱོགས་ལ་བཞག་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཕན་པའི་བསམ་པ་དེ་དགེ་བ་རེད། གནོད་པའི་བསམ་པ་དེ་སྡིག་པ་རེད། བྱས་ཙང་ཀ་སངས་རྒྱས་ཀྱི་ཆོས་བསྟན་པ་ཟེར་ཡ་དེ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། བྱས་ནས་ད་གཞན་ལ་གནོད་པ་བྱེད་ཡག་གི་ཨེ་ནི་ད་རིགས་དེ་དེ་སྡིག་པ་བྱས། གཞན་ལ་ཕན་བཏགས་ཡག་གི་ཨེ་ནི་ལས་དེ་དེ་དགེ་བ་བྱས། ད་དེ་འདྲ་ཅིག་གི་དགེ་སྡིག་ཡོང་ཡག་ཟེར་མཁན་དེ་གཙོ་བོ་སེམས་འདུལ་མ་འདུལ་གྱི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རང་གི་སེམས་ནི་ཡོངས་སུ་འདུལ། སེམས་འདུལ་དགོས་པ་རེད། ད་རང་གི་སེམས་འདུལ་ཐབས་ག་འདྲ་བྱེད་དགོས་རེད་ཟེར་ལབ་ན། ཐ་སྙད་པའི་ད་གནས་ཚུལ་དང་འབྲེལ་བསྡད་མཁན་གྱི་ཆ་ནས་གཞན་ལ་ཅིག་གི་གནོད་པ་སྐྱེལ་ཡག་ཕྲག་དོག་བྱེད་ཡག་འགྲན་སེམས་བྱེད་ཡག་ཨ་ནི་ང་རྒྱལ་བྱེད་ཡག་ཨ་ནི་རང་གཅེས་འཛིན་གྱི་ད་ང་སེམས་གཅིག་ང་གཅིག་པུ་བསམ་བློ་བཏང་བསྡད་ཡག་དེ་འདྲ་གི་ཐོག་ནས་ཨ་ནི་གཞན་ལ་གནོད་པ་བྱེད་ཡག་ད་ཨ་ནི་གཞན་ཡལ་བར་དོར་ཡག་ད་དེ་འདྲ་ཅིག་གི་ག་ད་རང་གཅེས་པར་འཛིན་པ་དེ་གི་ཡོང་བསྡད་ཀྱི་འདུག་ག། དེའི་གཉེན་པོ་ལ་ཡ་ཨ་ནི་གཙོ་བོ་དེ་གཞན་གཅེས་འཛིན་གྱི་ད་བློ་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་གཞན་གཅེས་འཛིན་གྱི་ཡོན་ཏན་རང་གཅེས་འཛིན་གྱི་སྐྱོན་ད་དེ་བསམ་བློ་བཏང་ཡ་རེད། ད་བྱང་ས་ཚོའི་ནང་ལ་ཡོད་རེད་ལ། མདོ་སྡེ་རྒྱན་ནང་ལ་ཡོད་རེད། ཨ་ནི་ད་པཎ་གྲུབ་17གྱི་ནང་ནས་ཞི་བ་ལྷས་མཛད་བཞག་པའི་ད་སྤྱོད་འཇུག་བསླབ་སྤྱོད་གཉིས་ད་སྤྱོད་འཇུག་དེ་ཞེ་པོ་ཅིག་རེད་ཤག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ད་དེ། བྱས་ཙང་གི་ཞི་བ་ལྷའི་སྤྱོད་འཇུག་གི་ཐོག་ནས་ནི་བདག་གཞན་མཉམ་བརྗེ། ད་ཞི་བ་ལྷའི་སྤྱོད་འཇུག་ལེའུ་10ཡོད་པའི་ནང་གི་ལེའུ་དྲུག་པ་འདི་བཟོད་པའི་ལེའུ། ཨ་ནི་བཟོད་པ་ག་འདྲ་སྒོམ་དགོས་ཀྱི་ཡོད་མེད། ཁོང་ཁྲོའི་ཉེས་དམིགས་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་བཟོད་པའི་ལེའུའི་ནང་ལ་ཤུགས་ཆེན་པོ་བཞག་ལེའུ་དྲུག་པའི་ནང་ལ་ཞེ་དྲག་ཡག་པོ་ཡོད་རེད། དེ་ནས་ལེའུ་བརྒྱད་པའི་ནང་ལ་བསམ་གཏན་གྱི་ལེའུ་ཟེར་དེ་གི་ཨ་ནི་ཏིང་ངེ་འཛིན་ག་དེ་བདག་གཞན་མཉམ་བརྗེའི་སྐོར་དེ་གསུང་གི་འདུག་ག། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡིན་དེ་གསུངས་བྱས། འོ་ད་ནི་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། སྤྱོད་འཇུག་ད་ཡང་ཡང་བལྟ་དགོས་རེད། ད་སྤྱོད་འཇུག་ཡང་ཡང་བལྟ་དགོས་རེད། ད་སྤྱོད་འཇུག་གི་ཨེ་ནི་ལེའུ་དགུ་པ་དེ་ལྟ་བ་དང་འབྲེལ་བསྡད་པའི་ཐོག་ཕྲ་བོ་ཡོད་རེད། འོ་ད་ག་ད་ཨེ་ནི་ལེའུ་དྲུག་པ་ཨེ་ནི་བཟོད་པའི་ལེའུ། ཨེ་ནི་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་བདག་གཞན་གསུངས་བཞག་ད་དེ་གཉིས་པོ་དེ་ང་ཆོས་མེད་མཁན་ཞིག་ནས་དེ་ཏོག་ལྟ་ཐུབ་ན་ཡག་པོ་ཡོད་རེད། ང་ཚོ་སེམས་ལ་ཅིག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་པའི་རགས་པ་ཞེ་པོ་ཅིག་ཡོད་བསྡད་པ་འདི་ཏོག་ཙམ་མར་ཤུགས་ཆག་ཡག་ལ་གཞུང་འདི་ལྟ་གི་ཡིན་ན་ཕན་གི་རེད། ཤེས་སོང་ང་། བཟོད་པའི་ཉམས་ལེན། ནང་པ་སངས་རྒྱས་པའི་ཆོས་གཅིག་པོ་མ་ཡིན་པ་ཅིག་མུ་སྟེགས་པའི་ཆོས་ཉམས་ལེན་བྱེད་མཁན་གང་ལྟར་ཡིན་ནི། ཡེ་ཤུའི་ཆོས་པ་ཡིན་ནའི་འདྲ། ཡིན་ནི་འཇུ་གི་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཅིག་བཟོད་པའི་ཡོན་ཏན་ཞེས་པའི་གཞུང་འདི་ཚོའི་གྲས་དེ་ཕལ་ཆེར་ང་ཚོ་ཐུན་མོང་གི་གཞུང་བཟོ་འདྲ་ཅིག་ཕལ་ཆེར་བརྩི་ཆོག་གི་རེད། ད་ག་ནང་བཞིན་གྱི་རང་གཅེས་འཛིན་གྱི་ཨ་ནི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་གསུང་ཡག་གི་ལེའུ་བརྒྱད་པ་དེ་ཨ་ནི་ག་ཚོད་ཆོས་བརྒྱུད་ཚང་མ་ལོག་ལ་ཡ་ཕལ་ཆེར་ཁྱབ་ཐུབ་ཡག་བཟོ་འདྲ་ཅིག་ཡོད་རེད། ཆོས་མེད་མཁན་གྱི་མི་གཅིག་ཡིན་ནའི་མི་ཚེ་དེ་སེམས་དཀྲུགས་ན་མ་སྐྱིད་པ་ཡོང་བསྡད་ཡག། སེམས་ཞི་བདེ་ཡོད་ན་ཏོག་ཙམ་སྐྱིད་པོ་ཡོང་བསྡད་ཡག། ད་དེ་ཡིན་ནི་སེམས་ཞི་བདེ་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་ནི་ཕན་མ་རེད། རྣམ་རྟོག་གང་ཡང་མ་སྐྱེས་པ་བྱས་ནས་དཔེ་འདུག་སེ་ཅི་ཡང་མི་རྟོག་པ་ཞིག་བསྡད་ནི་ཕན་མ་རེད། ས་ད་སེམས་དཀྲུག་མཁན་གྱི་བློའི་སྐྱོན་འདི་ཡག་པོ་ཤེས་པ་བྱས། འདི་བྱུང་ན་སེམས་དཀྲུག་ཡག་དཀྲུག་མཁན་གྱི་བློ་དེའི་དེ་སྐྱོན་ཡག་པོ་ཞིག་མཐོང་ནས་འདི་དང་དུ་མི་ལེན་པ་བྱས། དེའི་ལྡོག་ཕྱོགས་ཀྱི་བློ་ལ་ཡང་དང་དོད་བྱ་ཞིག་བྱུང་པ་ཡིན་ན་སེམས་ལ་ཞི་བདེ་ཡོང་ཡོང་པ་རེད།